སྐུ་ཁམས་བཟང་། བོད་རྒྱལ་ལོ་2143 བོད་ཟླ་བཞི་པ་ཕྱི་མའི་ཚེས་5དང་ཕྱི་ལོ་2016 ཟླ་བ་དྲུག་པའི་ཚེས་9 གཟའ་ཕུར་བུ་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་བའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་། འདས་པའི་བདུན་ཕྲག་ནང་ཧ་ལམ་ཉིན་བསྟུད་མར་མདོ་སྨད་བླ་བྲང་ཨ་མཆོག་ཏུ་གཏེར་ཁ་སྔོག་འདོན་མཚམས་འཇོག་ཡོང་ཆེད་འཚེ་མེད་ཞི་བའི་ལས་འགུལ་སྤེལ་ཡོད་པ་དང་། འཛིན་བཟུང་བྱས་པ་རྣམས་ཕྱི་ཚེས་5ཉིན་གློད་གྲོལ་བཏང་སྲིད་པ་དང་། ད་ཆ་ཨ་མཆོག་སྟོད་སྨད་ཀྱི་ཚོ་བ་བརྒྱད་ཀྱི་མི་མང་གི་འགོ་དཔོན་ཚོས་ས་གནས་གཞུང་དང་གྲོས་མོལ་བྱེད་ཀྱི་ཡོད་འདུག་ཕྱི་ཟླ་དྲུག་པའི་ཚེས་7གཟའ་ལྷག་པའི་ཉིན་རྒྱ་གར་རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་མཆོག་ཏུ་གཏེར་སྔོག་གི་ལས་གྲྭར་ས་གནས་མི་མང་གིས་ཞི་བའི་ངོ་རྒོལ་བྱས་པ་དང་བསྟུན། ས་གནས་གཞུང་གིས་ངོ་རྒོལ་དེ་ཕྱི་སྡོད་བོད་མི་དང་ལག་འབྲེལ་ཡོད་ལུགས་བཤད་པ་དེ་མ་ཉེས་ཁ་གཡོག་ཡིན་པ་གསལ་བཤད་གནང་འདུག་མ་ཉེས་ཁ་གཡོག་བྱས་བྱས། ཉེ་ཆར་ཁོ་རང་ས་གནས་ནས་གསར་འགོད་གསལ་བསྒྲགས་ནང་ལ་ག་རེ་བཀོད་འདུག་ཟེར་ན། ཕྱི་ནང་ལག་པ་མཉམ་འབྲེལ་བྱས་ནས་ངོ་རྒོལ་བྱེད་ཀྱི་འདུག་བྱས་བྱས་བོད་མི་སྒྲིག་འཛུགས་དང་ལག་འབྲེལ་མེད་པ་བརྗོད་མི་དགོས། ད་ལྟ་བར་དུ་བོད་ནང་ལ་ངོ་རྒོལ་འདི་འདྲའི་མང་པོ་བྱུང་ཡོད་རེད། བྱུང་བ་འདི་གའི་ཚང་མ་བོད་ནང་ལ་བོད་མི་ཚོ་གིས་ང་ཚོ་ལ་བརྙས་བཅོས་བཏང་གི་འདུག་ང་ཚོ་ལ་གདུག་རྩུབ་བཏང་གི་འདུག་ང་ཚོ་ལ་དབྱེ་འབྱེད་བྱེད་ཀྱི་འདུག་བརྟེན་ནས་ངོ་རྒོལ་བྱས་བཞག་པ་ཞིག་རེད། བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་སྒྲིག་འཛུགས་བྱུང་ཡ་དེ་ཡིན་ན་ཡང་བོད་འདི་ཧམ་བཤད་བྱས་བྱས་རྒྱ་ནག་གིས་བཟས་པ་ལ་བརྟེན་ནས་བཙན་བྱོལ་སླེབས་བསྡད་རེད་མ་གཏོགས་བཙན་བྱོལ་སྔོན་ལ་ཡོད་བྱས་ཕར་ལག་འབྲེལ་བྱས་བྱས་སྐྱོན་བཙུགས་བཞག་པ་རྩ་ནས་བྱུང་ཡོད་མ་རེད། སྲིད་སྐྱོང་མཆོག་གིས་ས་གནས་གཞུང་གི་གསལ་བསྒྲགས་སྤེལ་སྟངས་ལས་འགྲོ་བ་མིའི་ཐོབ་ཐང་དང་འགལ་འདུ་འགྲོ་བ་དང་ཁྲིམས་འགལ་གྱི་ཉེན་བརྡ་བཏང་པ་གསལ་སྟོན་གནང་འདུག་མདོ་སྨད་ཨ་མཆོག་དང་ཉེ་ཆར་ཁམས་མི་ཉག་ཏུ་གཏེར་ཁ་སྔོག་འདོན་བྱས་ཏེ་མི་མང་གི་ངོ་རྒོལ་བྱུང་བའི་སྐོར་ལ་ནན་བཤད་གནང་པ་དང་། ཨ་མཆོག་གི་གཏེར་ཁ་སྔོག་སའི་འཁྲིས་སུ་རང་ལུས་མེར་སྲེག་བཏང་མཁན་གཉིས་བྱུང་བ་དང་། མེར་སྲེག་བཏང་མཁན་མི་གསུམ་པ་ཞིག་གི་ཁ་ཆེམས་ནང་གཏེར་ཁའི་དཀའ་ངལ་གླེང་པ་སོགས། གནས་རིའི་གཏེར་ཁ་དང་འབྲེལ་ལོ་མང་པོར་མི་མང་དང་སྒེར་གྱི་ཐབས་ལམ་སྣ་ཚོགས་བརྒྱུད་ནས་གོང་རིམ་ལ་ཞུ་གཏུག་བྱས་པ་བཅས་ལ་བརྟེན་ནས་གནས་སྟངས་དེ་ཛ་དྲག་ཆགས་པ་བོད་མིའི་སྒྲིག་འཛུགས་ཀྱིས་ངོས་འཛིན་གནང་འདུག་སི་རི་ཡར་དམག་འཁྲུག་གི་དཀའ་ངལ་འབྱུང་བཞིན་པའི་རྐྱེན་གྱིས་བར་དུ་དཀའ་ངལ་འཕྲད་བཞིན་པའི་སི་རི་ཡའི་གྲོང་ཁྱེར་ཁག་ཅིག་ཏུ་མི་ཆེས་དགེ་བའི་རོགས་རམ་དགོས་མཁོ་ཆགས་ཡོད་པ་ལྟར། རོགས་རམ་མཁོ་སྤྲོད་བྱེད་ཆེད་ཨ་མི་རི་ཀས་སི་རི་ཡའི་མཐུན་གྲོགས་རྒྱལ་ཁབ་གཙོ་བོ་ར་ཤི་ཡར་གནོན་ཤུགས་སྤྲད་འདུག་ཨ་མི་རི་ཀས་ར་ཤི་ཡར་དམག་གི་གནམ་གྲུ་བེད་སྤྱོད་བཏང་སྟེ་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སад་ཀྱི་དམག་དཔུང་གིས་འབྲེལ་བ་བཅད་སའི་གྲོང་ཁྱེར་ཁག་ལ་རོགས་རམ་ཅ་དངོས་སྐྱེལ་འདྲེན་བྱེད་དགོས་ཞེས་བརྗོད་འདུག་འཛམ་གླིང་བཟའ་བཅའི་ལས་རིམ་གྱིས་འབྲེལ་བ་བྱེད་མི་ཐུབ་པའི་ས་གནས་ཁག་ཏུ་ཟས་དང་སྨན་རྣམས་གནམ་གྲུ་བརྒྱུད་ནས་གཡུག་རྒྱུའི་འཆར་གཞི་བཏིང་པ་དང་། འཆར་གཞི་དེ་ལག་བསྟར་བྱེད་རྒྱུར་སི་རི་ཡའི་གཞུང་གི་ཆོག་མཆན་ཐོབ་དགོས་ཤིང་། འོན་ཀྱང་མཉམ་འབྲེལ་རྒྱལ་ཚོགས་ཀྱི་རོགས་རམ་ཚོགས་པས་ས་ཐོག་སྐྱེལ་འདྲེན་བརྒྱུད་ནས་རོགས་རམ་བྱེད་རྒྱུ་དེ་ཐབས་ཤེས་བཟང་བ་བརྩི་གི་ཡོད་འདུག་ཉི་ཧོང་གི་སྟངས་འཛིན་འོག་ཡོད་པའི་ཤར་རྒྱ་ནག་རྒྱ་མཚོའི་གླིང་ཕྲན་ཁག་གི་འཁྲིས་སུ་རྒྱ་ནག་གི་མཚོ་དམག་གྲུ་གཟིངས་ཤིག་བཏང་བར་བརྟེན། གཟའ་ཕུར་བུའི་ཉིན་ཉི་ཧོང་གཞུང་གིས་རྒྱ་ནག་གི་གཞུང་ཚབ་འབོད་འགུག་གནང་སྟེ་བློ་འཚབ་བསྟན་འདུག་ཉི་ཧོང་གཞུང་གིས་གཟའ་ལྷག་པའི་མཚན་གུང་ཡོལ་ཙམ་ལ་ཉི་ཧོང་སྐད་ནང་སེན་ཀ་ཀུ་དང་རྒྱ་སྐད་ནང་ཏའེ་ཡུ་ཟེར་བའི་བདག་དབང་རྩོད་ལེན་ཡོད་པའི་གླིང་ཕྲན་གྱི་འཁྲིས་སུ་རྒྱ་ནག་གི་མཚོ་དམག་གྲུ་ཆུང་ཞིག་བཏང་ཡོད་རེད་ཅེས་བཤད་ཡོད་པ་དང་། རྒྱལ་ས་ཊོག་ཡོ་ནས་བློན་ཆེན་ལྷན་ཁང་གི་དྲུང་ཆེ་གཙོ་བོ་སུ་ག་ཡིས་རྒྱ་ནག་གི་ཕྱོགས་ནས་རྒྱ་མཚོ་དེ་ཁུལ་དུ་བློ་འཚབ་ཆེ་རུ་བཏང་བར་སྐྱོན་བརྗོད་བྱས་འདུག་རྒྱ་ནག་གི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པས་རྒྱ་མཚོ་དེ་ཁུལ་དུ་མཚོ་འགྲུལ་བྱེད་རྒྱུའི་ཐོབ་ཐང་ཆ་ཚང་ཡོད་ཅེས་བཤད་དེ། ཉི་ཧོང་གཞུང་གི་སྐྱོན་བརྗོད་ལ་ངོས་ལེན་གནང་མེད་པ་རེད། རྒྱ་མཚོ་དེ་ཁུལ་དུ་རྒྱ་མིའི་མཚོ་དམག་གི་གྲུ་ཞིག་ཆུ་ཚོད་1ཙམ་སྐོར་ར་བརྒྱབ་པའི་རྗེས་སུ་རྒྱ་ནག་གི་མཚོ་ཁར་ཕྱིར་ལོག་བྱས་ཡོད་པ་རེད། ཉེ་ཆར་འདས་གྲོངས་སུ་གྱུར་བ་ཨ་རིའི་ཁུ་ཚུར་རྩེད་འགྲན་པ་གྲགས་ཅན་མོ་ཧ་མད་ཨ་ལི་ཡི་མཐའ་མའི་འདས་མཆོད་དེ། འདས་པོ་དང་ཤུལ་ལུས་ཀྱི་ནང་མི་ཚོས་སྔོན་ནས་འཆར་གཞི་བཀོད་པ་བཞིན་གཟའ་པ་སངས་ཉིན་ཁོང་གི་སྐྱེས་ཡུལ་གྲོང་ཁྱེར་ལུའུ་ཝིལ་དུ་ཆོས་ལུགས་རིས་མེད་ཀྱི་བསྔོ་སྨོན་འཚོགས་རྒྱུ་ཡིན་འདུག་ཆོས་ལུགས་རིས་མེད་ཀྱི་འདས་མཆོད་དུ་བོད་ཀྱི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གདན་ཞུ་གནང་འདུག་ཀྱང་སྐུ་དངོས་སུ་ཕེབས་ཐུབ་རྒྱུ་མིན་པ་རེད་འདུག་འདུ་འཛོམས་དེའི་ཐོག་ཨ་རིའི་སྲིད་འཛིན་ཟུར་པ་དང་མི་སྣ་སྐད་གྲགས་ཅན་མང་པོ་འདུ་འཛོམས་གནང་རྒྱུ་དང་། ཁོང་གི་མི་ཚེ་ཇི་ལྟར་འཚོ་བ་དང་ཇི་ལྟར་མཚོན་གྱི་ཡོད་པ་གསལ་པོ་བཟོ་ཆེད་རེད་ཅེས་ཤུལ་ལུས་ནང་མིའི་མགྲིན་ཚབ་པས་གཟའ་ཟླ་བའི་ཉིན་གསུངས་འདུག་ཁོང་གི་ཁུ་ཚུར་རྩེད་འགྲན་གྱིས་ར་བ་ཕྱི་ནང་གཉིས་ཀར་གཞན་ལ་སྐུལ་སློང་སྤེལ་བ་དང་ཤུགས་རྐྱེན་ཆེན་པོ་བཞག་ཡོད་འདུག་ང་ཚོའི་གསར་འགྱུར་མཐའ་མ་དེ་ལ་རྒྱ་གར་གྱི་སྲིད་བློན་མཆོག་ཉི་མ་དྲུག་གི་ནང་འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་ལྔ་ནང་སྐོར་སྐྱོད་གནང་བཞིན་པ་རེད། བདུན་ཕྲག་འདིར་ཨ་རིར་ཕེབས་ཏེ་སྲིད་འཛིན་ཨོ་བྷ་མ་དང་མཇལ་འཕྲད་གནང་བ་དང་། གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་ཚང་འཛོམས་སར་རྒྱ་གར་སྲིད་བློན་མཆོག་གིས་གཏམ་བཤད་གནང་ཡོད་པ་རེད། Of this great nation. ཁོང་གིས་ཨ་རི་དང་རྒྱ་གར་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཉེ་རུ་གཏོང་དགོས་ཞེས་གསུངས་པ་དང་དུས་མཚུངས། རྒྱལ་ཁབ་གཉིས་ཀྱི་དམངས་གཙོའི་ལམ་ལུགས་ཀྱི་ཐུན་མོང་གི་ཁྱད་ཆོས་རྩ་ཆེར་བཟུང་ཡོད་པ་རེད། ཐེངས་འདིར་གྲོས་ཚོགས་སུ་གཏམ་བཤད་གནང་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།